ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ་གི་ཡིན། ང་ལས་རིམ་གཙོ་སྐྱོང་ཞུ་མཁན་མཚམས་གཅོད་སྒྲོལ་མ་ཡིན། ད་ལྟའི་ཆ་ལ་ང་བཞུགས་སྒར་དུ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གླིང་སྐོར་གྱི་ལམ་ལ་ཡོད། དེ་རིང་ང་ཚོའི་འཕྲོད་བསྟེན་གྱི་ལས་རིམ་ནང་ལོགས་ལ་ཡ་ཞོགས་པ་སྔ་པོ་བཞེངས་ནས་གོམ་པ་བརྒྱབ་པ་ཡིན་ན་དེ་གིས་རང་ཉིད་ཀྱི་འཕྲོད་བསྟེན་ལ་ཅིག་དགེ་མཚན་ག་ཚོད་ཡོང་གི་ཡོད་མེད་སྐོར་ལ་མང་ཚོགས་དང་ལྷན་དུ་གླེང་མོལ་ཁག་ཅིག་ཞུ་གི་ཡིན། རྣམ་པ་ཚོ་ངའི་མཉམ་དུ་ཞིག་ཕེབས་དང་། ངའི་མིང་བློ་བཟང་ཐམས་ཅད་ལབ་ཀྱི་ཡོད། ད་འདི་ལ་སྐོར་ར་འགྲོ་ཡ་འདི་ལ་ཡང་ཅིག་གོ་ཉིས་ཆོད་སོང་རོགས་ཅིག་ངའི་སོ་སོའི་གཟུགས་པོ་འཕྲོད་བསྟེན་ལ་ཕན་ཅིག་བླ་མའི་གི་བྱིན་རླབས་ལ་སྐོར་ར་རྒྱག་ཡ་གི་སྐལ་བ་བཟང་པོ་ཅིག་རེད་བསམ་གྱི་ཡོད། ངའི་མིང་ལ་ཕུན་ཚོགས་རེད། སྤྱིར་བཏང་གི་ཆོས་ཕྱོགས་ནས་ད་དགེ་བ་བསགས་ཡས་འདྲ་བོ་ད་གཅིག་བྱས། གཉིས་ནི་ང་ཨ་ནི་གཟུགས་པོ་གཅིག་ནི་བསྡད་དུ་ན་ཚ་ཡོད་པ། ཨ་ནི་འདི་གི་དེ་ཞོགས་པ་བསྡད་དུ་འཆམ་འཆམ་ད་བྱས། ཨ་ནི་དེ་འདྲས་བྱས་ནས་ཨ་ནི་ང་ཞབས་སྐོར་ལ་འགྲོ་ཡས་དེ་དོན་དག་གཉིས་ཡོད། གཅིག་དགེ་བ་བསགས་ཡས་འདྲ་བོ་བྱས། གཅིག་ལུས་བདེ། ད་སྐོར་ར་འགྲོ་ཡ་དེ་ནི་སོ་སོ་ཚོགས་བསགས་སྒྲིབ་སྦྱོང་ཨ་ནི་གཟུགས་པོ་ལ་འཕྲོད་བསྟེན་ཡོང་བ་ཨ་ནི་དེ་གང་ག་ཨ་ནི་ཕན་ཐོགས་ཆེན་པོ་ཅིག་འདུག་ཨ་ནི་དེ་འགྲོ་གི་ཡོད། ནམ་རྒྱུན་ཡིན་ན་ང་རང་ཕོ་བ་ནད་པ་དེ་འདྲ་ཡིན། ཨ་ནི་སྐོར་ར་དེ་ཚོ་འགྲོ་དུས་སྐབས་སུ་ལ་ད་ལོ་12་སྔོན་ནས་ནི་ཕོ་བ་དེ་འདྲ་ཞེ་དྲག་མི་ན་བ་ཨ་ནི་ཡག་པོ་ཞེ་པོ་དེ་འདྲ་བྱས་ནས་ཕན་སོང་། ངའི་མིང་དཔའ་ཆོས་ཡིན། ཆུང་དུས་ང་རང་ད་ཆུང་ཆུང་ནས་ལུས་རྩལ་རྩེད་དེ་སྐོར་བ། ཨ་ནི་གཅིག་ག་ལ་བར་ད་ཉི་མ་གཅིག་ཡང་མ་འགྲོ་ན་བདེ་བོ་མེད་རྒྱུ་རེད་ཟེར་འདུག་ར། ཨ་ནི་དེ་དེ་ན་གཟུགས་པོ་ཚང་མ་ཏིས་ག་ལེ་ཉོབ་ཏོ་འདྲ་བོ་ཕིལ་བྱེད་ཀྱི་འདུག་ཨ་ནི་འགྲོ་ན་ཏིས་གཟུགས་པོ་ཡག་ག་འདྲ་བོ་ཕིལ་བྱེད་ཀྱི་འདུག་ངའི་མིང་ལ་མཚམས་གཅོད་ལྷ་མོ་ལབ་ཡིན། ཞོགས་སྔ་ལངས་བྱས་ལུས་རྩལ་འགྲོ་རྩལ་ཨེ་འདྲ་བྱེད་རྒྱུ་གོམས་གཤིས་མེད་ཡ། ད་ཡང་ཞོགས་པ་སྔ་པོ་སླེབས་ཨ་ནི་གླིང་སྐོར་འགྲོ་བྱེད་དུས་ཙམ་པ་མི་འདི་ཉི་མ་གང་ཚ་གཟུགས་པོ་བདེ་བོ་རོ་གཟུགས་པོ་ཡང་པོ་འགྲོ་ཚོགས་ལེགས་འདུག་འོ་དེ་བྱས་ནས་ནི་ད་དད་པ་ཡོད་པའི་མཉམ་དུ་འཕྲོད་བསྟེན་ལ་ཕན་གྱི་འདུག་འོ་དེ་བྱས་ནས། རྩ་བའི་བོད་མི་ཚོས་གླིང་སྐོར་ལ་ཞབས་སྐོར་ཕེབས་ཡ་དེ་རྒྱུ་རྐྱེན་གཉིས་འདྲ་བོ་ཆགས་གནང་གི་འདུག་གཅིག་དེ་ཆོས་ཕྱོགས་ཀྱི་བྱེད་སྒོ་ཆགས་ནས་བྱས། གཉིས་དེ་ནི་རང་ཉིད་སོ་སོའི་གི་འཕྲོད་བསྟེན་ལ་དགེ་མཚན་ཡོང་ཡ་ཆེད་དུ་འདུག་ཕེབས་བསྡད་པ་ཅིག་རེད་ཤག་ད་ང་ཚོ་རྒྱུག་ཤར་སྐོར་ར་འགྲོ་དུས་མགྱོགས་པོ་འགྲོ་ཡ་དང་རྒྱུག་ཤར་ལ་འགྲོ་ཡ་ཅིག་འདུག་ནམ་རྒྱུན་ཡིན་ན་ཏིག་འགྲོ་ཚར་ལམ་སང་དབུགས་ལམ་སང་ཅིག་གློ་བ་གི་ཅིག་ལས་ཀ་ཡག་པོ་མ་བྱུང་། ད་འདི་སྐོར་ར་རྒྱག་རྒྱུག་ཤར་མང་པོ་སླེབས་འོང་དུས་དབུགས་མང་པོ་ཞིག་བཏང་འོང་དུས་རྗེས་ལ་ག་པར་འགྲོ་བ་ཡིན་ན་དཀའ་ངལ་ཅིག་མེད་རྒྱུ་ཞིག་གོམ་པ་རྒྱག་འགྲོ་དུས་དབུགས་བསགས་ཡ་ཅིག་ན་ཚ་འདི་རྦད་དེ་ཅིག་དབུགས་བསགས་ཡ་ན་ཚ་མིན་ད་ཨ་སི་ཐ་མ་ད་ལ་གོང་མ་ནམ་རྒྱུན་ཏིག་གོམ་པ་རྒྱག་འགྲོ་བ་དང་ལམ་སང་དབུགས་བསགས་ནས་རྦད་དེ་དབུགས་ཤུགས་ཅིག་བྲང་ཁོག་བསྡམས་དུས་ཡིན་ད་འདི་ཚང་མ་ཡལ་འགྲོ་གི་འདུག་ལ། ད་ལྟ་འདི་ནང་ལ་བསྡད་པ་ལས་ཨ་ནི་འདི་སྨན་པ་དེ་དུས་ཀྱི་ཁྱེད་རང་འགྲོ་དགོས་རེད་ཟེར་ནས་གསུང་གི་འདུག་བ། ཨ་ནི་འགྲོ་ན་བསྡད་དུས་དེ་ཅི་ནི་འདི་རྒྱ་དེ་ཡར་མར་འཕར་ཡས་དང་དེ་འདྲ་ལ་ཨ་ནི་ཕན་གི་རེད་ཟེར་ནས་གསུང་གི་འདུག་ཨ་ནི་དེ་འདྲའི་བསྡད་དུས་ཕན་ཡར་མར་འཕར་ཡས་དང་དེ་འདྲ་ལ་ཨ་ནི་བསྡད་དུས་ཕན་ཉེན་བཟོ་འདྲ་པོ་ཅིག་འདུག་སྐོར་ར་ཅིག་འགྲོ་ཡ་གཙོ་བོ་ཅིག་ཨ་ནི་ནམ་རྒྱུན་རི་མགོ་ལ་ཡང་འགྲོ་ཡ་དེ་ནས་ཨ་ནི་དགའ་རོགས་འགྲོ་གི་ཡོད། ཨ་ནི་ཉིན་གུང་དེ་ཚོ་གང་ག་ཨ་ནི་ཡང་ཨ་ནི་བ་སུ་དང་ད་དེ་ཚོ་གང་ག་ཨ་ནི་ཅིག་འཆམ་འགྲོ་ཡ་དེ་ནས་ཨ་ནི་བྱེད་བསྡད་ཡོད། བདུན་ཕྲག་གཅིག་ཙམ་མ་འགྲོ་ནས་ནི་ཡང་འགྲོ་དུས་སྐབས་སུ་ལ་དབུགས་འདྲ་སོགས་ཨ་ནི་དེ་ནས་ཅིག་ཆག་འདུག་བསམ་ས་ཨ་ནི་བྱེད་བསྡད་འདུག་ནམ་ཞག་རྒྱུན་གཏན་འགྲོ་དུས་སྐབས་སུ་ལ་ཅིག་བྱུང་འགྲོ་དུས་སྐབས་སུ་ལ་དབུགས་སོགས་ཡ་དེ་ཚོ་ཞེ་དྲག་མེད་པ་དེ་ནས་ཆག་འདུག་ཨ་ནི་ཁོ་རང་ནམ་ཞག་རྒྱུན་གཏན་ཅིག་བྱེད་ཐུབ་ན་ཡག་པོ་ཡོད་ས་རེད། སྤྱིར་བཏང་ཡོངས་གྲགས་བཤད་སྲོལ་ལ་ཨ་ནི་ཅིག་གི་དུས་རྒྱུན་ཆ་ཆེན་ཆུ་ཚོད་ཕྱེད་ཀ་རིང་ལ་ཨ་ནི་ཞོགས་པ་བཞེངས་བྱས་གོམ་པ་བརྒྱབ་པ་ཡིན་ན་འདི་གི་ལུས་པོའི་གི་འཕྲོད་བསྟེན་སྤྱི་ཡོངས་ལ་ཕན་གྱི་ཡོད་པ་འདུག་བཤད་སྲོལ་ཡོད་རེད། ད་ལུས་པོའི་སྤྱི་ཡོངས་ཟེར་དུས་ཅིག་གི་ཕོ་བ་ན་ཚ་ཡོད་དེ་ངེས་དང་ཁྲག་ཤེད་བྱས་སྔ་མོའི་ན་ཚ་བྱས་ད་ག་ནང་བཞིན་ཨ་ནི་གློ་ནད་ཀྱི་བྱེད་ལས་སྐྱོ་བོ་བྱས་བསྡད་ཡ་དང་ད་ག་ནང་བཞིན་སྙིང་ནད་ན་ཚ་ཆ་ཚང་ལ་འདུག་ཕན་གྱི་ཡོད་པ་བཤད་སྲོལ་ཡོད་རེད། འདི་ཙམ་མ་ཟད་ཨ་ནི་ཅིག་གི་ཞོགས་པ་བཞེངས་བྱས་གོམ་པ་བརྒྱབ་པ་ཡིན་ན་རང་ཉིད་ཀྱི་སེམས་ཀྱི་འཕྲོད་བསྟེན་གྱི་གནས་བབ་ལ་ཡང་ཕན་གྱི་ཡོད་པ་འདུག་བཤད་སྲོལ་ཡོད་རེད། ནམ་རྒྱུན་རྟག་པར་ང་ད་ཞོགས་ཀས་གཅིག་པོ་མ་རེད། ནི་ཉིན་གུང་དུས་ཚོད་ཡོད་མཁན་ཚང་མ་ལ་གོམ་པ་རྒྱག་འགྲོ་གཅིག་ད་ཞོགས་འདྲ་བོ་དང་ག་པར་འགྲོ་བ་ཡིན་ན་གོམ་པ་རྒྱག་རྐྱང་རྒྱག་འགྲོ་གི་ཡོད། ཨ་ནི་ཉི་མ་གཅིག་ནང་ལ་བསྡད་ཅིག་གོམ་པ་མ་རྒྱག་བསྡད་ན་གཟུགས་པོ་ཚང་མ་ན་དེ་ངེས་བཟོ་རོགས་བྱེད། དེ་ནམ་རྒྱུན་ཡིན་ན་ང་ཚོ་ནམ་རྒྱུན་མ་འགྲོ་གི་དུས་ཚོད་དེ་ལ་ཉི་མ་གཅིག་འགྲོ་ར་ནང་ལ་ཐང་ཆད་ནས་གཟུགས་པོ་ན་དེ་ངེས་ཡོད། ད་ཡང་ད་རིང་ཉི་མ་གཅིག་གི་འགྲོ་ཡ་གི་དེ་ཆད་སོང་ན་ཡང་གཟུགས་པོ་འདི་ཚང་མ་རྒྱབ་ཚང་མ་ན་དེ་གཟུགས་པོ་ཚང་མ་མི་ལྟོས་ལྗིད་ཁོག་ཚ་པོ་ཞེ་པོ་ཆགས་འགྲོ་གི་ཡོད། སྤྱིར་བཏང་གི་འཕྲོད་བསྟེན་ལ་physically and mentally གཉིས་ཀ་གོ་དགོས་ར། ད་mentally འགྲོ་ཆ་བཞག་ན་སོ་སོའི་སེམས་པ་འདོད་པ་ག་རེ་ཡོད་དེ་བྱེད་ཐུབ་དུས་སེམས་སྐྱིད་པོ་ཡོང་གི་འདུག་དེ་ཡིན་དུས་ཙམ་པ་གཟུགས་པོ་ལ་དཀའ་ངལ་མེད་པ་འགྲོ་ཤི། ཨ་ནི་physically fitness འགྲོ་ཆ་བཞག་ཡིན་ན་གོམ་པ་རྒྱག་དེ་འདྲ་བྱེད་དུས་ག་དུས་ཡིན་ད་གོམ་པ་ག་ཚོད་མང་བ་བརྒྱབ་ནས་སོ་སོའི་གཟུགས་པོ་ལ་ཡ་circulation དེ་ཚོ་ཡག་ག་ཡོང་གི་ར། འོ་དེ་འདྲ་རེད། འགྲོ་ལམ་མ་རག་དང་ཆད་དེ་འདྲ་བྱས་ན་ཡང་དཀའ་ཚེགས་དེ་ཚོ་ལ་ཏོག་ཙམ་ཡང་ཅིག་པིང་མ་དང་མང་ང་ན་མཁན་འདྲ་བོ་ཅིག་ད་ཅིག་འདུག་ཨ་ནི་འགྲོ་ན་ག་ཚོད་འགྲོ་ན་ཡང་གཟུགས་པོ་ཡང་ང་འདུག་ག། ད་འཕྲོད་བསྟེན་ཟེར་དེ་མི་ཚེ་ནང་གལ་ཆེ་ཤོས་དེ་རེད། Health is wealth། ང་ཚོ་དབྱིན་ཇི་ནང་དེ་ལབ་ཀྱི་འདུག་ཨ། འདི་བྱས་ནས་ད་ང་རང་ཡིན་ན་ཅིག་འདི་བྱས་ནས་ངའི་རོགས་པ་དང་ཚང་མ་ད་འགྲོ་བར་ད་སྟེ་གོམ་པ་མང་ཙམ་རྒྱག་ཐུབ་པ་ཡིན་ན་ང་རང་མྱོང་ཚོར་གྱི་ཐོག་ནས་དཔེ་གཟུགས་པོ་བདེ་པོ་ཞེ་པོ་ཅིག་ཡོང་གི་འདུག་འོ་འདི་བྱས་ནས་ད་མི་མང་པོ་ཅིག་ང་རང་རོགས་པ་ཕལ་ཆེར་བཅུ་གྲངས་ཅིག་ད་ལྟ་མང་པོ་ཅིག་ཡོད། ང་རང་ཚོ་ངོ་ཤེས་པ་ཁག་ཅིག་གིས་ད་ལྟ་འདི་གླིང་སྐོར་གྱི་ལམ་ལ་ཡ་འདི་ད་ལ་འདི་ལ་ཅིག་ཤུ་གར་ལ་ལ་ནས་ཁོ་རང་ཚོ་ཆོབ་དང་འབྲེལ་ནས་འདུག་ཟེར་བསྡད་ཀྱི་འདུག་ད་ཤུ་གར་ཟེར་ཡ་དེ་ད་ཅིག་བོད་སྐད་དུ་ཞུས་པ་ན་མངར་མོ་ན་ཚ་འདི་ལ་ཞུ་ཡོད་རེད། ད་འདི་ལ་འདི་ད་ཅིག་ཁྱེད་རང་འདུག་སེ་ཕེབས་པ་ཡིན་ན་དེ་ནས་ཅིག་མངར་མོའི་ན་ཚ་གི་ཚད་གཞི་མ་བཟོས་ནས་ཅིག་ག་ལ་གང་འཚམ་ཉུང་རུ་འགྲོ་གི་ཡོད་འདུག་ཆོབ་དང་འབྲེལ་ནས་བཤད་སྲོལ་ཡོད་རེད། ད་ལ་འདི་འཛེག་ཡ་ཞུ་དཀའ་ལས་འདུག་ད་ང་ཞུ་ཐང་ཆད། མཉམ་ལ་སང་ཉིན་ཕེབས་ཡས་ཕེབས་ན་ཞབས་སྐོར་ལ། ད་ང་བསྡད་ཡོད་པའི་རིང་ང་ལ་རྟག་པར་ཡོང་གི་ཡོད།